ཁག་པོ་ཆགས་བྱས། དེ་འདྲ་ཡོང་སྲིད་ཀྱི་རེད་པ་ད། དཔེར་ན་ང་རས་དེ་འདྲ་ཡོང་གི་མི་ལ་མ་ཅིག་བཤད་པའི་ཁ་ཐུག་ལ་ཆ་ཚང་ཅིག་ང་རས་མ་ཤེས་པ་བྱས་དེ་འདྲ་ཡོང་བསྡད་ཀྱི་འདུག་ག་ད་ཡིན་ནའི་སྨོན་ལམ་རྒྱབ་བྱས་ཡིན་འདུག་སེ་འགྲོ་རྒྱུ་རེད། ད་ཡིན་ན་ཡང་བས་མ་ཤེས་པ་རང་ཡང་མ་རེད་ད། ངས་ཏོག་ཙམ་ལབ་ཡོད། སློབ་སྦྱོང་ཏོག་ཙམ་བྱས་ཡོད། མི་ཤེས་མཁན་ཅིག་ལ་བལྟས་ན་ངས་ཏོག་ཙམ་ཤེས་ཀྱི་ཡོད་རེད། ཤེས་མཁན་ཞིག་ལ་བལྟས་ན་ང་ག་གེ་ཤེས་ཀྱི་ཡོད་མ་རེད། ད་དེ་འདྲ་ཞིག་རེད། བྱས་བྱས། འོ་ད་བྱས་ཙང་ཀ་ང་རང་ཚོའི་ནམ་རྒྱུན་ད་ཅིག་ད་དཔེ་ཆོས་ཞུ་དགོས་རེད་ལབ་དུས་བླ་མར་གདན་འདྲེན་ཞུས་བྱས་ཨེ་འདི་མ་ཆོས་རེད་གསུངས། བྱས་ཨེ་འདི་མ་རེད། འདི་རྩ་ནས་མ་རེད། ང་ཚོ་ཆོས་ཟེར་ཡ་དེ་ཁྱེད་རང་ཚོ་གྲོང་པའི་ཨ་ཕ་ཨ་མ་ཚོས་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ག་འདྲས་ཡིན་པ་ཡག་པོ་ཤེས་པ་བྱས། ཨེ་ཁྱེད་རང་ཚོ་ནང་ལ་སྤུ་གུ་ཚོ་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ང་ཚོ་ཞོགས་ཀས་དཔེར་ན་ཡ་ཅིག་ཕྱག་འཚལ་ཡ་དེ་ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་དེ་ཉོན་མོངས་འཇོམས་ཡག་གི་དོན་དག་ཡིན་པ། ཉོན་མོངས་ཟེར་ཡ་དེ་གི་རྙོག་དྲ་བཟོ་གི་ཡོད་པ། ཉོན་མོངས་ཟེར་ཡ་དེ་ཨེ་ནི་ཕར་སྡོམ་དགོས་ཀྱི་ཡོད་པ། ཉོན་མོངས་སྡོམ་ཡག་ལ་ཡང་ཚུལ་ཁྲིམས་ཀྱི་བསླབ་པ་དགོས་ཀྱི་ཡོད་པ། ཉོན་མོངས་ཀྱི་ཉེས་སྤྱོད་སྡོམ་ཡག་ལ་ཚུལ་ཁྲིམས་ཀྱི་བསླབ་པ་དགོས་ཀྱི་ཡོད་པ། ཨེ་ནི་དུས་རྒྱུན་ལྡན་ནས་སེམས་ནང་ལོགས་སུ་དྲན་ཤེས་བསྟེན་ཡག་ཅིག་ཁོ་སྒོམ་བརྒྱབ་པའི་བསམ་གཏན་གྱི་ཏིང་ངེ་འཛིན་ཟེར་ཡག་དེ་ད་མ་རེད་དེ། ཡིན་ནའི་ཁོ་ར་ཅིག་དུས་རྒྱུན་ལྡན་ནས་ཅིག་བྱ་བ་རུང་བ་དང་མི་རུང་བ། ཅིག་མདོར་ན་པའི་གོམ་པ་སྤོ་སྟངས་ཚུན་ཆད་ལ་ཅིག་དྲན་ཤེས་ཀྱིས་ཟིན་པར་བྱས་ཏེ་འདུག་ཕྱིན་པ་ཡིན་ན་ཁོ་ར་དྲན་ཤེས་ཀྱི་བསྟེན་ཚུལ་ཅིག་སྦྱང་ཡོང་གི་ཡོད་རེད། དེ་ཁོ་ཏིང་ངེ་འཛིན་གྱི་ཆར་གཏོགས་རེད་བ། ད་ག་ནང་བཞིན་གྱི་རུང་བ་དང་མི་རུང་བ། ལེགས་པ་དང་ཉེས་པ། དེ་འདྲས་ཀྱི་ཞིབ་འཇུག་བྱས་ནས། ཉམས་ཞིབ་བྱེད་བསྡད་ཡ། རྟོག་དཔྱོད་བྱེད་བསྡད་ཡ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་སོ་སོར་རྟོག་པའི་ཤེས་རབ་རེད་བ། སྔོན་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་ཚོ་ཕར་བཞག་ཁོ་གང་ལྟར་ཅིག་ང་རང་ཚོའི་མིའི་ཀླད་པ་དེ་གིས་ག་དུས་ཡིན་ནའི་ཅིག་ཏུ་ཉམས་ཞིབ་བྱས་རྟོག་དཔྱོད་བྱེད་བསྡད་ཡ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཡ་དེ་གིས་ཁོ་གཞུང་ལུགས་དེ་དེ་ཡིན་པ་རེད། ཙང་ང་ཚོ་ཉིན་རེ་ཉིན་རེ་བྱེད་ཀྱི་འདུག་ག་དེ་བ་དཔེར་ན་ང་རང་ཚོས་དཔེར་ན་མི་ཞིག་ཐུག་ནས་སྐད་ཆ་བཤད་ཙ་ནས་ཨོ་འདི་བཤད་ན་འགྲིག་གི་མ་རེད་བསམ་པ་འདྲ་བོ། ཨོ་མི་ཁོ་འདི་བྱས་ན་ཞིག་ཕོག་འགྲོ་གི་བསམ་པ་འདྲ་བོ། རྣམ་འགྱུར་ཞིག་ནས་ཅིག་རྣམ་འགྱུར་མཛད་དང་འགྲིག་མ་རེད་ཟེར་ཡ་འདྲ་བོ། དཔེར་ན་དེ་ཙམ་ཞིག་ཚུལ་ཁྲིམས་རེད་པ། ཉེས་སྤྱོད་སྡོམ་གྱི་ཡོད་རེད་པ། ད་དེ་འདྲ་ཅིག་གིས་ངས་ཅིག་མི་ལ་གནོད་པ་འདྲ་བོ། མི་ལ་དཔེ་སྡུག་ཅག་འདྲ་ངས་བྱེད་ཀྱི་འདུག་ག་མི་འདུག་ག་སོ་སོའི་སེམས་ནང་ལོགས་འདུག་དྲན་ཤེས་བསྟེན་ཡ་དེ་ཁོ་ར་དཔག་ཚོད་ཀྱི་ཏིང་ངེ་འཛིན་གྱི་ཆར་གཏོགས་ཅིག་རེད་པ། ཨེ་ནི་རུང་བ་དང་མི་རུང་བ། འཕྲལ་དང་ཕུགས་ཀྱི་ཁེ་གྱོང་འདུག་བསམ་བཏང་། ང་བོད་པ་ཡིན། བོད་པའི་ཞབས་འདྲེན་ཞུ་ན་འགྲིག་གི་མ་རེད་ཟེར་ཡ་འདྲ་བོ། དེ་འདྲ་ཅིག་དཔེར་ན་འདུག་བསམ་བཏང་བསྡད་ཡ་དེ་ཁོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་དཔྱད་པ་བྱས་ཡོང་གི་ཡོད་རེད་པ། ས་ཁོ་བསླབ་པ་གསུམ་ཟེར་ཡ་ཉམས་ལེན་དེ་ཉིན་རེ་ཉིན་རེ་ཉིན་རེ་ཡོང་བསྡད་ཀྱི་འདུག་ག་ད་སངས་རྒྱས་ཀྱི་ཆོས་ངོ་མ་དེ་ད་བསླབ་པ་གསུམ་ཟེར་བསྡད་ཡ་དེ་གི་ལུས་ངག་གི་ཉེས་སྤྱོད་སྡོམ་ཡ། ད་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་སྡོམ་ཡ། ཉེས་སྤྱོད་སྡོམ་ཡ་གི་དྲན་ཤེས་བསྟེན་ཡ། དྲན་ཤེས་བསྟེན་པའི་གཞི་རུང་བ་ག་རེ་ཡིན་པ་མི་རུང་བ་ག་རེ་ཡིན་པ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དཔྱད་ནས་ཤེས་པ་བྱས། བྱས་ཙང་ཀ་ཅིག་ཡོན་ཆབ་ཕུལ་དེ་དཔེར་ན་ཞོགས་ཀས་ཡར་ལངས་ནས་པའི་ཕྱག་འཚལ་ཡ་འདྲ་བོ་ཅིག་ཡོན་ཆབ་ཕུལ་ཡ་ནས་བཟུང་ཅིག་དེ་གི་འབྲེལ་ནས་མར་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་ཆོས་ངོ་འཕྲོད་ཡ་ཅིག་ཡོང་གི་རེད་པ། བྱས་ད་སྤུ་གུ་ཟ་བྱས་ཡིན་ནི་པའི་ཕྱག་འཚལ་དགོས་ད་ཟེར་ཡ་འདྲ་བོ། ཨ་ནི་བླ་མ་དཀོན་མཆོག་གསུམ་རྩ་ཆེན་པོ་ཟེར་ལབ་པ་ཡིན་ན་འདི་ཧ་ལས་སྐྱེ་མི་འདུག་བ། དེ་རྩ་ཆེན་པོ་ཡིན་པའི་ཡིན་རབས་ཅིག་དཔེར་ན་སྤུ་གུ་གཅིག་མིག་གི་མདུན་ལ་ཡ་སུ་དེ་ཡེ་ཤུའི་སྟོན་པ་གཅིག་དང་ཐུབ་དབང་སྐུ་གཉིས་པོ་དེ། ཆོས་ལུགས་ཆེན་པོ་གཅིག་གི་མི་སྟོན་པ་ཡིན་པ་འདྲ་འདྲ་རེད་པ། ཁྱད་ཆོས་གང་ཞིག་མ་རེད་པ། ཅེས་མིའི་ལུས་ནི་འཇའ་ལ་གཅིག་པ་རེད་ཤག་བཅོམ་ལྡན་འདས་མིའི་ག་ཚོད་ད་མིའི་ག་ཚོད་རེད། མི་རང་རྣམ་པ་ལ་ཡོད་རེད། ཨེ་མི་ཡེ་ཤུ་མ་ཤི་ཀ་ཆ་བཞག་ནས་པའི་མི་རང་ཆགས་བསྡད་ཡོད་རེད། ད་ཡེ་ཤུ་མ་ཤི་ཀ་ཐུག་རྒྱ་དབུ་རུ་ཆ་ཨེ་ནི་དབུ་སྐྲ་རིང་པོ་རུ་ཞིག་འདུག་བཅོམ་ལྡན་འདས་པའི་དབུ་རིང་བཟོས་ཤག་རེད། ད་གཙུག་ཏོར་དང་དེ་ཁྱད་པར་ཡོད་རེད་མ་གཏོགས་ཤེས་གཅིག་པ་རེད་པ། རེད་པ། ད་འདི་ཤེས་དགོས་འདུག་ག་ཡེ་ཤུའི་སྟོན་པ་ཆ་བཞག་ན་ཡང་མི་ལྟ་བ་གྲུབ་མཐའ་གཅིག་གསུང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ལྟ་བ་གྲུབ་མཐའ་མི་འདྲ་གཅིག་གསུང་གི་ཡོད་རེད། ཇེན་གྱི་མ་ཧཱ་བི་ར་བཅོམ་ལྡན་འདས་འདྲ་པོ་ཤར་ཡོད་རེད། དེ་གཡུང་དྲུང་ཞིག་འདུག་མ་གཏོགས་གཞན་འདྲ་པོ་ཤར་ཡིན་པ་རེད། ཡང་ལྟ་བ་དང་གྲུབ་མཐའ་གཅིག་གསུང་གི་ཡོད་རེད། འོ་ད་དེ་ཁྱད་པར་དེ་ལྟ་གྲུབ་ཀྱི་ཐོག་ནས་ཤེས་དགོས་རེད་མ་གཏོགས་ཕྱིའི་རྣམ་འགྱུར་གྱི་ཐོག་ནས་དབྱེ་བ་ཕྱེ་ཐུབ་ཡ་ཡོད་མ་རེད་པ། ད་དེ་འདྲ་ཡིན་དུས་ང་ཚོ་དཔེ་ཆ་ཤེས་པ་བྱས་ཏེ་དཔེ་མི་སྲིད་པ་གལ་ཆེན་པོ་རེད་ཤག